ད་ད་ལྟ་སྐབས་སུ་བབ་པ་དུས་གསུམ་གྱི་རྣམ་གཞག་བཤད་པ་དེ་ལ་ཡང་གནད་འགག་ཆེན་པོ་11་ཡོད་པའི་ནང་ནས་གནད་འགག་10་པ། དུས་གསུམ་མཚན་ཉིད་པ་དང་དུས་གསུམ་བཏགས་པ་བ་དེ་གཉིས་ཀྱི་ཁྱད་པར་ཤེས་དགོས། ད་དེ་ཡང་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ཁ་སང་གོང་དུ་གནད་འགག་དགུ་པ་ཡན་ཆད་ཞུས་གྲུབ་པ། ད་དེའི་ནང་ལ་ཡང་སླེབས་མེད་པ་ཅིག་གནད་འགག་ཅིག་ག་རེ་ཆགས་བསྡད་ཡོད་རེད། འདི་ཆགས་བསྡད་ཡོད་རེད། ད་དེ་འདི་ཙ་ནི་འདི་ཡང་མཁྱེན་དགོས་རེད་མ་གཏོགས། ཁ་སང་གོང་དུ་གནད་འགག་དགུ་པ་ཡན་ཆད་མཁྱེན་པ་ཙམ་གྱིས་དུས་གསུམ་པོ་དེ་ཡང་ཇི་མ་ཇི་བཞིན་ཡག་པོ་ཅིག་བེད་སྤྱོད་བཏང་ཐུབ་པའི་ངེས་པ་ཡོད་མ་རེད། དེ་ག་ནང་བཞིན་དུས་གསུམ་དགུ་ཕྲུགས། དུས་ཚོད་དང་འབྲེལ་བའི་གི་དུས་གསུམ་དགུ་ཕྲུགས་དང་། ནང་བསམ་བློའི་ཞེ་འདོད་ལ་ལྟ་བའི་དུས་གསུམ་དགུ་ཕྲུགས་རྣམ་པ་གཉིས་ཀྱི་ཐོག་ནས་ཁྱེད་རྣམ་པ་རྩལ་སྦྱོང་ཡག་པོ་ཅིག་གནང་སོང་བ་ཡིན་ན་ཡང་། ད་དུང་ཡང་དུས་གསུམ་པོ་དེ་ཡག་པོ་ཅིག་བེད་སྤྱོད་བཏང་དཔྱིས་ཕྱིན་པ་100%་བཏང་ཐུབ་པའི་ངེས་པ་ཡོད་ཟེར་ན་ཡོད་མ་རེད། ད་དུང་དུས་གསུམ་ཕྱེད་ཀ་ཅིག་ད་དུང་ལྷག་བསྡད་ཡོད་རེད། འདི་ག་རེ་ག་བ་ནི་གནད་འགག་དེ་མཁྱེན་པ་བྱེད་དགོས་རེད་ཟེར་ན། དུས་གསུམ་མཚན་ཉིད་པ་དང་དུས་གསུམ་བཏགས་པ་བ་ཟེར་འདི་རྣམ་པ་གཉིས་ཀྱི་ཐོག་ནས་ཨ་ནི་མཁྱེན་པ་གནང་དགོས་རེད། འདི་གཉིས་ཀྱི་ཁྱད་པར་ཤེས་པའི་ཐོག་ནས་ངེས་པར་དུ་མཁྱེན་པ་གནང་དགོས་ཀྱི་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད། ད་དང་པོ་དུས་གསུམ་མཚན་ཉིད་པ་ཟེར་ཡ་དེ་ག་འདྲ་ཅིག་རེད། དུས་གསུམ་བཏགས་པ་བ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་དུས། དང་པོ་གསུམ་པོ་དེ་དུས་གསུམ་མཚན་ཉིད་པ་ཆགས་བསྡད་ཡོད་རེད། ཕྱི་མ་གསུམ་པོ་དེ་དུས་གསུམ་བཏགས་པ་བ། ད་འདི་གཉིས་ཀྱི་དོན་དག་འདྲ་བོ་དེ་བྲིས་བཞག་ཡོད། ད་དུས་གསུམ་མཚན་ཉིད་པ་ཟེར་ཡ་དེ་ད་ལྟ་ད་གི་གོང་དུ། སྤྱིར་དུས་གསུམ་དང་དངོས་པོའི་གི་གནས་ལུགས་བརྗོད་པའི་གི་དུས་ཟེར། སྤྱིར་དུས་གསུམ་ཟེར། འོ་འདི་དང་དུས་གསུམ་མཚན་ཉིད་པ་དེ་གཅིག་པ་གཅིག་རྐྱང་རེད། ཁ་སང་གོང་དུ་དུས་གསུམ་དགུ་ཕྲུགས་ཀྱི་ཐོག་ནས་རྩལ་སྦྱང་བའི་གི་སྐབས་སུ་བཤད་ཡ་གི་དུས་གསུམ་པོ་དེ་ཚོ་ཆ་ཚང་ག་རེ་ཟེར་ན་དུས་གསུམ་མཚན་ཉིད་པ་ཆགས་བསྡད་ཡོད་རེད། མཁྱེན་སོང་ཨ། ད་དེ་ལྟ་བུའི་དུས་གསུམ་མཚན་ཉིད་པ་ཟེར་དུས་ག་རེ་ཟེར་ན། དང་པོ་དེ་འདུག་བ། བྱ་ཚིག་འདས་པ་གང་ཞིག་བྱ་བ་བྱས་ཟིན་པ་སྟོན་པ་ལ་བྱས་ཟིན་འདས་པ་ཟེར། ད་དེ་ངས་ད་དེ་ལ་དུས་གསུམ་མཚན་ཉིད་པ་དེ་ལ་ཡང་མིང་རེ་རེ་མར་བཏགས་བཞག་ཡོད། འདི་དུས་གསུམ་བཏགས་པ་བ་དང་ཤན་འབྱེད་ཡག་གི་ཆེད་དུ་ཁོ་གཉིས་མིང་ཡང་ཁ་ཁ་ཅིག་བཏགས་བཞག་ན་ནི་ཁྱེད་རྣམ་པ་བདེ་བླག་ཉིད་དུ་རྟོགས་ཐུབ་པ་དེ་འདྲ་ཆགས་འགྲོ་གི་རེད་བ། ད་དེ་ལྟ་བུའི་དུས་གསུམ་མཚན་ཉིད་པ་དང་དུས་གསུམ་བཏགས་པ་བ་ཟེར་ཡ་དེ་ཚོ་ཡང་ང་རང་ཚོ་དམ་པ་གོང་མའི་གི་བརྡ་སྤྲོད་ཀྱི་བསྟན་བཅོས་དེ་ཚོ་ནང་ལ་དེ་འདྲ་གསུངས་ཡོད་མ་རེད། ཡིན་ན་ཡང་དེ་མཁྱེན་ཡ་དེ་གནད་འགག་ཆེན་པོ་ཡིན་དུས་ཙང་ནི་ངས་བྱ་ཚིག་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་བྲིས་བཞག་ཡོད། ཨ་ནི་ཁྱེད་རྣམ་པ་ད་ལྟ་ཡང་དེ་ཞུས་བཞིན་པ་འོ་དེ་འདྲ་ཆགས་འདུག་ཡང་ཁྱེད་རྣམ་པ་དེའི་ཁུངས་ལུང་ག་བ་ཡིན་ན་དྲན་ནས་ཁུངས་ལུང་འཚོལ་ན་རྙེད་ཡ་ཡོད་མ་རེད། དེ་ཡང་ཁྱེད་རྣམ་པ་སྐུ་ངལ་འོ་བརྒྱལ་ཆགས་འགྲོ་གི་རེད་བ། འོ་དེ་འདྲས། ད་དེའི་སྤྱི་ཚོགས་བྱ་ཚིག་མ་འོངས་པ་གང་ཞིག་བྱ་བ་བྱ་རྒྱུ་སྟོན་པ་ལ་ཨ་ནི་བྱ་རྒྱུ་མ་འོངས་པ། འོ་འདུག་བྱས་ནས། ཨ་ནི་གསུམ་པ་དེ་ལ་བྱ་ཚིག་ད་ལྟ་བ་གང་ཞིག་བྱ་བ་བྱེད་བཞིན་པ་སྟོན་པ་ལ་བྱེད་བཞིན་ད་ལྟ་བ་ཟེར། ད་མིང་བཏགས་བཞག་ད་མིང་དེ་གི་དོན་དག་དེ་གོ་ན་འགྲིག་གི་ཡོད་རེད་བ། དེ་ཡང་མིང་དེ་ལ་བརྟེན་ནས་ཡང་ཁྱེད་རྣམ་པ་དོན་དག་ཕྱིན་ཅི་ལོག་པ་གོ་ན་འགྲིག་གི་ཡོད་མ་རེད་ད། དེ་དུས་བྱས་ཟིན་འདས་པ་དང་གཅིག་བྱ་རྒྱུ་མ་འོངས་པ་དང་གཉིས། བྱེད་བཞིན་ད་ལྟ་བ་དང་གསུམ། ད་འདི་ག་རེ་ཟེར་ན་དུས་གསུམ་མཚན་ཉིད་པ་རེད། ད་བྱས་ཟིན་འདས་པ་ཟེར་དེ་ག་རེ། ལས་ཚིག་འདས་པ་མཚན་ཉིད་པ་ཆགས་བསྡད་ཡོད་རེད། བྱ་རྒྱུ་མ་འོངས་པ་ཟེར་དེ་ལས་ཚིག་མ་འོངས་པ་མཚན་ཉིད་པ་ཆགས་བསྡད་ཡོད་རེད། བྱེད་བཞིན་ད་ལྟ་བ་ཟེར་དེ་ལས་ཚིག་ད་ལྟ་བ་མཚན་ཉིད་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་བྱས་ཟིན་འདས་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ལྟ་བུའི་གི་ལས་ཚིག་འདས་པ་དེ་གི་བྱ་ཚིག་འདས་པ་གང་ཞིག་ཁྱོད་ཀྱིས་བྱ་བ་བྱས་ཟིན་པ་སྟོན་གྱི་ཡོད་རེད་བ། ད་འདི་ག་རེ་ཟེར་ན། བྱས་ཟིན་འདས་པ། བྱ་བ་བྱས་ཟིན་པ་འདི་ལས་ཚིག་འདས་པ་དེ་གི་བྱ་ཚིག་འདས་པ་དེ་གི་བརྗོད་བྱ་སྟོན་བྱ་བརྡ་སྤྲད་བྱ་དེ་བྱ་བ་བྱས་ཟིན་པ་སྟོན་གྱི་ཡོད་པ་སོང་ཙང་བྱས་ཟིན་འདས་པ། བྱ་བ་བྱས་ཟིན་པ་སྟོན་བྱེད་ཀྱི་ལས་ཚིག་འདས་པ་དེ་ལ་བྱས་ཟིན་འདས་པ་ལབ་ཀྱི་ཡོད། དེ་ག་རེ་ཟེར་ན་དུས་གསུམ་འདས་པ་མཚན་ཉིད་པ་ཆགས་བསྡད་ཡོད་རེད། དུས་གསུམ་འདས་པ་མཚན་ཉིད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་རང་དུས་འདས་པ་ཡིན་པ་ནང་བཞིན་བྱས་ནས་བྱ་བ་དེ་ཡང་དུས་འདས་པ་ཅིག་སྟོན་གྱི་ཡོད་རེད་བ། ཁྱོད་རང་ལས་ཚིག་འདས་པ་ཡིན་པ་ནང་བཞིན་བྱ་བ་དེ་ཡང་འདས་པ་ཅིག་སྟོན་གྱི་ཡོད། དེ་ཡིན་དུས་ཙང་ནི་ཁོ་ལས་ཚིག་འདས་པ་མཚན་ཉིད་པ། བྱ་བ་བྱས་ཟིན་འདས་པ་དང་ཟེར་ནས་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་ཡག་གི་ད་དེ་ཏག་ཏག་ཆགས་བསྡད་ཡོད་རེད། འདིའི་རྗེས་སུ་བྱ་རྒྱུ་མ་འོངས་པ་ཟེར་དེ། འདི་བྱ་ཚིག་མ་འོངས་པ་དེ་གི་བརྗོད་བྱ་དེ་བསྟན་བྱ་དེ་ག་རེ་བསྟན་དགོས་རེད། དེ་བྱ་ཚིག་མ་འོངས་པ་གང་ཞིག་ཟེར། འདི་བྱ་ཚིག་མ་འོངས་པ་གང་ཞིག་ཟེར་དེ་དེ་མ་འོངས་པ་དེ་རེད་བ། ཨ་ནི་བྱ་བ་བྱ་རྒྱུ་སྟོན་པ་དེ་བྱ་རྒྱུ་སྟོན་པ། ཁྱོད་རང་བྱ་ཚིག་མ་འོངས་པ་ཡིན་པ་ནང་བཞིན་བྱས་ནས་ཁྱོད་ཀྱི་བརྡ་སྤྲད་བྱ་བསྟན་བྱ་གི་བྱ་བ་དེ་ཡང་བྱ་རྒྱུ་ཅིག་སྟོན་པ། འབྱུང་རྒྱུ་ཅིག་སྟོན་པ། དེ་ཡིན་པ་སོང་ཙང་དེ་ལ་བྱ་རྒྱུ་མ་འོངས་པ། དེ་ལ་ག་རེ་ལབ་དགོས་རེད། ལས་ཚིག་མ་འོངས་པ་མཚན་ཉིད་པ་ཆགས་བསྡད་ཡོད་རེད། ད་དེ་ལས་ཚིག་མ་འོངས་པ་མཚན་ཉིད་པ་ཡིན་པའི་འདི་བྱ་ཚིག་མ་འོངས་པ་དེ། འདི་བྱ་ཚིག་མ་འོངས་པ་དེ་ལས་ཚིག་མ་འོངས་པ་མཚན་ཉིད་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བྱ་བ་བྱེད་འགྱུར་མ་འོངས་དང་ཟེར་བ་ནང་བཞིན་བྱ་བ་བྱ་རྒྱུ་ཅིག་སྟོན་གྱི་ཡོད་རེད་བ། དེ་ཡིན་པ་སོང་ཙང་ཁོ་རང་མ་འོངས་པ་ཡིན་པ་ནང་བཞིན་བརྡ་སྤྲད་བྱ་གི་བྱ་བ་དེ་ཡང་མ་འོངས་པ་ཅིག་སྟོན་གྱི་འདུག་བ། དེ་ཡིན་དུས་ཙང་ནི་ཁོ་གཉིས་ཏག་ཏག་དེ་གི་དུས་བྱ་རྒྱུ་མ་འོངས་པ་དེ་ལ། ལས་ཚིག་མ་འོངས་པ་མཚན་ཉིད་པ་ལབ་ཀྱི་ཡིན། ཨ་ནི་དེའི་རྗེས་སུ་བྱེད་བཞིན་ད་ལྟ་བ་དེ་བྱ་ཚིག་ད་ལྟ་བ་དེ། དེ་བྱ་ཚིག་ད་ལྟ་བ་ལས་ཚིག་ད་ལྟ་བ་དེ་གི་ཨ་ནི་ཁོ་རང་གི་བསྟན་བྱ་གི་བརྡ་སྤྲད་བྱའི་བྱ་བ་དེ་ག་རེ་བསྟན་གྱི་རེད་ཟེར་ན། བྱ་བ་བྱེད་བཞིན་པ་ཅིག་སྟོན་གྱི་ཡོད་རེད་བ། དེ་ཡིན་དུས་ད་བྱ་བ་བྱེད་བཞིན་པ་སྟོན་བྱེད་ཀྱི་བྱ་ཚིག་ད་ལྟ་བ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། བྱེད་བཞིན་ད་ལྟ་བ། བྱ་ཚིག་ད་ལྟ་བ་གང་ཞིག་ཁྱོད་ཀྱིས་བྱ་བ་བྱེད་བཞིན་པ་ཞིག་སྟོན་པ་ཡིན་པ་སོང་ཙང་བྱེད་བཞིན་ད་ལྟ་བ་ལབ་ཀྱི་ཡིན། མིང་དེ་རེད། ད་དེ་ལྟ་བུ་དེ་ལས་ཚིག་ད་ལྟ་བ་མཚན་ཉིད་པ་བཞག་གི་ཡིན། གང་ཡིན་ཟེར་ན། ཁོ་ལས་ཚིག་ད་ལྟ་བ་ཡིན་པ་ནང་བཞིན་བྱས་ནས་མཚོན་བྱེད་ཀྱི་བྱ་བ་དེ་ཡང་ད་ལྟ་བ་ཅིག་མཚོན་བྱེད་ཀྱི་བྱ་བ་དེ་ཡང་བྱེད་བཞིན་པ་ཅིག་མཚོན་གྱི་ཡོད་པ་སོང་ཙང་ལས་དེ་ད་ལྟ་བ་མཚན་ཉིད་པ་བཞག་གི་ཡིན། ད་དེ་འདྲའི་འདྲ་བོ་ཡིན་པ་ཡིན་ན། བྱ་བ་བྱས་ཟིན་པ་སྟོན་པའི་གི་ལས་ཚིག་འདས་པ་དང་། བྱ་བ་བྱ་རྒྱུ་སྟོན་པའི་ལས་ཚིག་མ་འོངས་པ་དང་། བྱ་བ་བྱེད་བཞིན་པ་སྟོན་པའི་ལས་ཚིག་ད་ལྟ་བ་དེ་གསུམ་པོ་དེ། མ་འོངས་ད་ལྟ་གསུམ་པོ་དེ། དུས་གསུམ་པོ་དེ་དུས་གསུམ་མཚན་ཉིད་པ་བཞག་གི་ཡིན་ཟེར། ད་ ད་དེ་དུས་གསུམ་མཚན་ཉིད་པ་ངེས་པར་དུ་དེ་འདྲ་ཞིག་མཁྱེན་དགོས་རེད། ད་དེ་ལ་ཡང་ངས་ད་ལྟ་དེ་ལ་བྱས་ཟིན་པ་དང་བྱ་རྒྱུ་དང་བྱེད་བཞིན་པ་ཟེར་ནས་འདི་བྱེད་འབྲེལ་ལས་ཚིག་འདི་བེད་སྤྱོད་བཏང་བཞག་ཡོད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དང་པོ་རྣམ་པར་ཕྱེ་ཡོང་དུས་ཞིབ་ཆ་ཕྱེ་ནས་བྱས་ཟིན་པ་དང་བྱུང་ཟིན་པ། བྱ་རྒྱུ་དང་འབྱུང་རྒྱུ། བྱེད་བཞིན་པ་དང་འབྱུང་བཞིན་པ་ཟེར་ནས་རྣམ་པ་གཉིས་ཡོད་རེད་བ། བྱེད་འབྲེལ་ལ་བྱ་ཡ་ཅིག་དང་བྱེད་མེད་ལ་བྱ་ཡ་ཅིག་ཨ་ནི་སྤྱི་ཡོངས་ནས་བེད་སྤྱོད་བཏང་ན་ཨ་ནི་བྱུང་ཟིན་པ་དང་འབྱུང་རྒྱུ་དང་འབྱུང་བཞིན་པ་བེད་སྤྱོད་བཏང་དགོས་རེད་ཟེར་ནས་ཞུས་ཡོད། ཡིན་ན་ཡང་ད་དེ་ལྟ་བུ་དེ་ཚང་མ་ཅིག་ཡག་པོ་ཞིག་མཁྱེན་ཟིན་ནས་དེ་རྣམ་གཞག་དེ་ཡག་པོ་མཁྱེན་ཟིན་པའི་རྗེས་སུ་ཡང་སོ་སོ་གི་ནམ་རྒྱུན་ནང་བཞིན་བྱས་ནས་བྱ་བ་བྱས་ཟིན་འདས་པ་དང་བྱ་བ་བྱེད་རྒྱུ་མ་འོངས་དང་བྱེད་བཞིན་པ་ནི་ད་ལྟའོ་ཟེར། དེའི་ཐོག་ནས་ཨ་ནི་བྱས་ཟིན་པ་བྱ་རྒྱུ་བྱེད་བཞིན་པ་ཟེར་ནས་བེད་སྤྱོད་བཏང་བཞག་ན་དེ་ཡང་ཡོངས་གྲགས་ཆགས་ས་ཡོད་དུས་ཙང་ནས་ཨ་ནི་དེའི་ཐ་སྙད་དེ་ཐོག་ནས་གོ་བ་དེ་སོ་སོ་ལ་བློ་ལ་ཤར་བདེ་བ་འདུག་བ། དེ་ཡིན་པ་སོང་ཙང་དེ་བེད་སྤྱོད་བཏང་བཞག་དེ་བེད་སྤྱོད་བཏང་ཡིན། དེ་གི་དོན་དག་ག་རེ་གོ་དགོས་རེད་ཟེར་ན་བྱེད་འབྲེལ་དང་བྱེད་མེད་ཀྱི་བྱ་བ་ཆ་ཚང་ལ་གོ་དགོས་རེད། ད་དེ་བྱས་ཟིན་པ་ཟེར་དུས་བྱུང་ཟིན་པ། བྱ་རྒྱུ་ཟེར་དུས་འབྱུང་རྒྱུ། བྱེད་བཞིན་པ་ཟེར་དུས་འབྱུང་བཞིན་པ། བྱེད་འབྲེལ་དང་བྱེད་མེད་ཆ་ཚང་ལ་གོ་དགོས་རེད་མ་གཏོགས་ཡང་དེ་བྱེད་འབྲེལ་ལས་ཚིག་གཅིག་པོ་ཅིག་ལ་གོ་སོང་བ་ཡིན་ན་ཨ་ནི་བྱེད་འབྲེལ་གྱི་དུས་གསུམ་མཚན་ཉིད་པ་མ་གཏོགས་བྱེད་མེད་ཀྱི་དུས་གསུམ་མཚན་ཉིད་པ་དེ་ཡང་འདུ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཙང་ནས་དེ་ཆ་ཚང་འདུ་དགོས་ཀྱི་རེད། ད་བྱ་ཚིག་དེ་འདྲའི་བེད་སྤྱོད་བཏང་ཡ་དེ་བློ་ལ་འཇུག་བདེ་བོ་ཡོང་ཡ་དང་ཨ་ནི་དུས་གསུམ་རྟག་པ་བ་ཁོ་རང་གི་དུས་གསུམ་རྟག་པ་བ་འདི་དང་ཨ་ནི་བེད་ཁོ་རང་ཤན་སྤུ་རིས་ཡག་པོ་ཕྱེ་ཐུབ་ཡ་གི་ཆེད་དུ་ཨ་ནི་དུས་གསུམ་རྟག་པ་བ་ཁོ་རང་ལ་ཡང་བེད་སྤྱོད་བཏང་སྟངས་དང་འདྲ་པོ་འདྲ་པོ་ཅིག་བེད་སྤྱོད་བཏང་བཞག་དུས་ལམ་སང་ཁོ་རང་ཁྱད་པར་མཁྱེན་ཐུབ་ཀྱི་རེད་བ། འོ་དེའི་ཆེད་དུ་དེ་བེད་སྤྱོད་བཏང་བཞག་ཡོད། འོ་ད་དེ་འདྲ་ཅིག་ལ་དུས་གསུམ་མཚན་ཉིད་པ་ཟེར། ད་དེ་ཡོངས་གྲགས་ད་ད་གི་གོང་དུ་དཔེར་བརྗོད་མང་པོ་ཞུས་ཚར་རེད། དུས་གསུམ་དགུ་ཕྲུགས་ཀྱི་ཐོག་ནས་དཔེར་བརྗོད་མང་པོ་ཞུས། མཚན་གཞི་མང་པོ་ཡོད་རེད་བ། ད་དེ་ཚང་མ་ཞུས་གྲུབ་པ་བྱེད། ད་དེ་ལས་སླ་བོ་རེད། ད་ད་ལྟ་སྐབས་སུ་བབ་པ་ག་རེ་དུས་གསུམ་རྟག་པ་བ་ཟེར། ད་དེའི་སྐབས་སུ་གཉིས་པ་དེ་ག་རེ་དུས་གསུམ་རྟག་པ་བ་དེ་ག་རེ་རེད་ཟེར་ན་ད་དེ་བྲིས་བཞག་ཡོད་དེ། བྱ་ཚིག་འདས་པ་གང་ཞིག་བྱ་བ་བྱས་ཟིན་པ་མི་སྟོན་པར་བྱེད་ལས་སྟོན་པ་ལ་བྱེད་ལས་འདས་པ་ཟེར། ད་དེ་ག་རེ་བྱེད་ལས་འདས་པ། གཉིས་པ་དེ་ག་རེ་བྱ་ཚིག་མ་འོངས་པ་གང་ཞིག་བྱ་བ་བྱ་རྒྱུ་མི་སྟོན་པར་བྱ་ལས་སྟོན་པ་ལ་བྱ་ལས་མ་འོངས་པ། ཨ་ནི་བྱ་ཚིག་ད་ལྟ་བ་གང་ཞིག་བྱ་བ་བྱེད་བཞིན་པ་མི་སྟོན་པར་བྱེད་ལས་སྟོན་པ་ལ་བྱེད་ལས་ད་ལྟ་བ་ཟེར། ད་དེ་གསུམ་པོ་དེ་མིང་ཡང་ངས་དེར་མ་བཏགས་བཞག་ཡོད། དམ་པ་གོང་མ་རྣམས་ཀྱིས་ཡང་གསུང་རབ་ནང་ལ་དེ་འདྲའི་མིང་བཏགས་ཡོད་མ་རེད། ཡིན་ན་ཡང་ད་དེ་མིང་དེ་དང་པོ་དེ་ལ་ག་རེ་བྱེད་ལས་འདས་པ། གཉིས་པ་དེ་བྱ་ལས་མ་འོངས་པ། གསུམ་པ་དེ་བྱེད་ལས་ད་ལྟ་བ་ཟེར། འོ་མིང་གསུམ་ད་དེ་བྱེད་ལས་བྱ་ལས་བྱེད་ལས་གསུམ་གྱི་ཐོག་ནས་འདས་མ་འོངས་ད་ལྟ་གསུམ། འདི་ལ་ག་རེ་ལབ་དགོས་རེད། དུས་གསུམ་རྟག་པ་བ། ད་བྱེད་ལས་འདས་པ་ཟེར་དུས་ལས་ཚིག་འདས་པ་རྟག་པ་བ་ཆགས་བསྡད་ཡོད་རེད། བྱ་ལས་མ་འོངས་པ་ཟེར་དུས་ལས་ཚིག་མ་འོངས་པ་རྟག་པ་བ་ཆགས་བསྡད་ཡོད་རེད། བྱེད་ལས་ད་ལྟ་བ་ཟེར་དུས་ལས་ཚིག་ད་ལྟ་བ་རྟག་པ་བ་ཆགས་བསྡད་ཡོད། ད་འདི་འདས་མ་འོངས་ད་ལྟ་གསུམ་ཀ་ཡང་དུས་གསུམ་རྟག་པ་བ་རེད། འདས་པ་རྟག་པ་བ། མ་འོངས་པ་རྟག་པ་བ། ད་ལྟ་བ་རྟག་པ་བ་རེད། རྟག་པ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། མཚན་ཉིད་པ་མ་ཡིན་པའི་རྒྱུ་མཚན་རེད་བ། མཚན་ཉིད་པ་ཡིན་ན་ག་རེ་ཡོང་གི་རེད། འདས་པ་དེ་གའི་བྱ་བ་བྱས་ཟིན་པ་སྟོན་དགོས་རེད། མ་འོངས་པ་དེ་གའི་བྱ་བ་བྱ་རྒྱུ་སྟོན་དགོས་རེད། ད་ལྟ་བ་དེ་གའི་བྱ་བ་བྱེད་བཞིན་པ་སྟོན་དགོས་རེད་བ། ཡིན་ན་ཡང་དེའི་འདས་མ་འོངས་ད་ལྟ་གསུམ་པོ་ཡིས་དེ་འདྲས་སྟོན་དགོས་རེད་ཟེར་ན་སྟོན་གྱི་ཡོད་མ་རེད། དེའི་འདས་པ་དེ་གའི་བྱ་བ་བྱས་ཟིན་པ་སྟོན་དགོས་རེད་ཟེར་ན་སྟོན་གྱི་ཡོད་མ་རེད། བྱ་ཚིག་འདས་པ་གང་ཞིག་དེའི་འདས་པ་དེ་འདི་རེད་བ། དེའི་འདས་པ་དེ་འདི་རེད་བ། བྱ་ཚིག་འདས་པ་གང་ཞིག་ལ་བྱ་བ་བྱས་ཟིན་པ་མི་སྟོན་ཟེར་དོ། དེ་བྱ་བ་བྱས་ཟིན་པ་མི་སྟོན། བྱ་བ་བྱས་ཟིན་པ་སྟོན་དགོས་མ་རེད། དེའི་བྱ་ཚིག་འདི་འདས་པ་དེ་ག་རེ་ཟེར་ན་བྱ་བ་བྱས་ཟིན་པ་སྟོན་དགོས་རེད། བྱ་ཚིག་འདས་པ་གང་ཞིག་བྱ་བ་བྱས་ཟིན་པ་སྟོན་དགོས་འདུག་བ། དེ་ཡིན་པ་སོང་ཙང་ཁོ་ལས་ཚིག་འདས་པ་མཚན་ཉིད་པ་ཆགས་རེད། ད་དེའི་འདས་པ་དེ་གིས་བྱ་བ་བྱས་ཟིན་པ་སྟོན་གྱི་མེད་པ་སོང་ཙང་། ལས་ཚིག་འདས་པ་མཚན་ཉིད་པ་མ་ཡིན། རྟག་པ་བ་ཡིན་ཟེར། འོ་ན་ཁྱོད་དེ་འདས་པ་དེ་གིས་ག་རེ་སྟོན་གྱི་ཡོད་ཟེར་ན། བྱེད་ལས་སྟོན་གྱི་ཡོད་ཟེར་ཏེ། ག་རེ་ཟེར། དེ་བྱེད་ལས་སྟོན་ཟེར་ཏེ། བྱེད་ལས། འོ། དེ་ཡིན་པ་སོང་ཙང་ཨ་ནི་ཁོ་ལ་ག་རེ་ལབ་དགོས་རེད། བྱེད་ལས་འདས་པ། དེའི་འདས་པ་དེ་གིས་བྱ་བ་བྱས་ཟིན་པ་མི་སྟོན་པ་སོང་ཙང་བྱས་ཟིན་འདས་པ་མ་ཡིན། འོ་ན་ག་རེ་ཡིན་ཟེར་ན། དེའི་འདས་པ་དེ་གིས་ལས་ཚིག་འདས་པ་དེ་གིས་བྱེད་ལས་སྟོན་པ་ཡིན་པ་སོང་ཙང་ཨ་ནི་བྱེད་ལས་འདས་པ་ལབ་དགོས་ཀྱི་ཡོད་ཟེར། ད་དེ་འདྲའི་ཐ་སྙད་བཏགས་བཞག་ན་རྣམ་པར་ཕྱེ་བདེ་ཡ་དང་ཁྱེད་རྣམ་པ་འཇུག་བདེ་ཡ་བློ་ལ་བཟུང་བདེ་ཡ་ཡག་པོ་ཡོང་གི་རེད་བ། དེའི་ཆེད་དུ་ད་ཐ་སྙད་བཏགས་བཞག་རེད་ད། དེ་ནང་བཞིན་བྱས་ནས་འདི་བྱ་ལས་མ་འོངས་པ་ཟེར་དེ་འདི་མ་འོངས་པ་དེ་རྟག་པ་བ་ཡིན། མ་འོངས་པ་རྟག་པ་བ། རྟག་པ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མཚན་ཉིད་པ་ཡིན་ན་ག་རེ་ཡིན་དགོས་རེད། བྱ་བ་བྱ་རྒྱུ་སྟོན་དགོས་རེད་བ། དེ་བྱ་ཚིག་མ་འོངས་པ་བྱ་བ་བྱ་རྒྱུ་སྟོན་དགོས་རེད། དེ་མ་འོངས་པ་དེ་གིས་བྱ་བ་བྱ་རྒྱུ་སྟོན་གྱི་ཡོད་མ་རེད། ལས་ཚིག་མ་འོངས་པ་གང་ཞིག་གིས་ཨ་ནི་བྱ་བ་བྱ་རྒྱུ་མི་སྟོན་ཟེར་དེ་འདུག་བ། བྱ་བ་བྱ་རྒྱུ་སྟོན་གྱི་མ་རེད། འོ་ན་ག་རེ་སྟོན་གྱི་རེད་ཟེར་ན། བྱ་ལས་སྟོན་གྱི་ཡོད་ཟེར། བྱ་ལས་སྟོན་དགོས་རེད། བྱ་ལས་སྟོན་པ་ཡིན་པ་སོང་ཙང་དེ་ཁོ་ལ་ག་རེ་ལབ་དགོས་རེད། དེ་མ་འོངས་པ་དེ་ལ་བྱ་ལས་མ་འོངས་པ་ཟེར། འོ་ཁོ་གི་བརྗོད་བྱ་དེ་ག་རེ། བྱ་ལས། བསྟན་བྱ་དེ་བྱ་ལས། བརྡ་སྤྲད་བྱ་དེ་བྱ་ལས་ཆགས་བསྡད་ཡོད་སོང་བྱ་ལས་མ་འོངས་པ་ལབ་ཀྱི་ཡོད་མ་གཏོགས་ཨ་ནི་དེ་བྱ་རྒྱུ་མ་འོངས་པ་མ་ཡིན། དེ་ཡིན་དུས་ཙང་ནི་དེ་བྱས་ཟིན་འདས་པ་དང་བྱེད་ལས་འདས་པ་གཉིས་ལ་ཏིས་ཁྱད་པར་ཡོད་རེད། བྱ་རྒྱུ་མ་འོངས་པ་དང་བྱ་ལས་མ་འོངས་པ་གཉིས་ལ་ཁྱད་པར་ཡོད་རེད། བྱེད་བཞིན་ད་ལྟ་བ་དང་བྱེད་ལས་ད་ལྟ་བ་གཉིས་ལ་གནམ་ས་གི་ཁྱད་པར་ཡོད་རེད་ཟེར། འོ་ད་དེ་དེ་ག་ནང་བཞིན་བྱས་ནས་ད་དེ་བྱེད་ལས་ད་ལྟ་བ་ཟེར་དེ་དེ་ད་ལྟ་བ་དེ་ཡང་ད་ལྟ་བ་ལས་ཚིག་ད་ལྟ་བ་རྟག་པ་བ་ཆགས། རྟག་པ་བ་ཡིན་པའི་རྒྱུ་མཚན་ག་རེ། མཚན་ཉིད་པ་ཡིན་ན་བྱ་བ་བྱེད་བཞིན་པ་ཅིག་སྟོན་དགོས་རེད་བ། དེ་མཚན་ཉིད་པ་དེ། ཁྱོད་ཀྱིས་བྱ་བ་བྱེད་བཞིན་པ་སྟོན་དགོས་མ་རེད། དེ་ལས་ཚིག་ད་ལྟ་བ་ཡིན་པ་གཅིག་པ་རེད། འདི་གཉིས་ཀ་ལས་ཚིག་ད་ལྟ་བ་བྱ་ཚིག་ད་ལྟ་བ་ཡིན་པ་གཅིག་པ་རེད་བ། ཡིན་ན་ཡང་ཁྱོད་ཀྱིས་བྱ་བ་བྱེད་བཞིན་པ་མི་སྟོན། དེ་མི་སྟོན་པ་བྱས་ནས་ག་རེ་སྟོན་དགོས་རེད་ཟེར་ན་བྱེད་ལས་སྟོན་གྱི་ཡོད། བྱེད་ལས་སྟོན་པ། དེ་བྱེད་ལས་སྟོན་གྱི་ཡོད། དེ་ཡིན་པ་སོང་ཙང་ཁྱོད་བརྗོད་བྱ་དེ་བྱེད་ལས་ཆགས་བསྡད་པ་སོང་ཙང་ཨ་ནི་ཁྱོད་ལ་བྱེད་ལས་ད་ལྟ་བ་ལབ་ཀྱི་ཡོད་ཟེར། འོ་ད་འདི་གི་ཁེ་སོང་ཨ། འདི་གི་ཐོག་ནས་དུས་གསུམ་མཚན་ཉིད་པ་དང་དུས་གསུམ་རྟག་པ་བ་གཉིས་ཀྱི་ཁྱད་པར་དེ་བཀྲ་ལམ་མེ་མཁྱེན་ཐུབ་ཀྱི་འདུག་བ། ད་འདི་བྱས་ཟིན་པ་དང་བྱ་རྒྱུ་དང་བྱེད་བཞིན་པ་ཟེར་ནི་ཁྱེད་རྣམ་པ་མ་མཁྱེན་པ་ཡོད་མ་རེད། ཡོངས་གྲགས་ཐོག་ལ་བཤད་བསྡད་དེ། ད་དེ་ལ་བྱེད་ལས་ཟེར་ཡ་དེ་དང་འདི་བྱ་ལས་ཟེར་ཡ་དེ་དང་འདི་བྱེད་ལས་ཟེར་ཡ་དེ། དེ་གསུམ་པོ་ཡི་དོན་དག་ག་རེ་རེད་ཟེར་དུས། ཁ་སང་གོང་དུ་བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་ཨ་ནི་བྱེད་ལས་དང་བྱ་ལས་དང་བྱེད་ལས་ཀྱི་དོན་དག་དེ་ཁོ་རང་གི་དོན་གྱི་ཐོག་ནས་ཡང་བཤད། དེའི་གསལ་བྱེད་ཀྱི་ཕྲ་ཡི་ཐོག་ནས་ཡང་བཤད། རྒྱས་ཤིང་རྒྱས་པ་བྱས་ནས་བྱེད་ལས་བྱ་ལས་བྱེད་ལས་གསུམ་དེ་མང་པོ་ཞེ་ཅིག་ཞུས་ཡོད། དེ་ག་རང་ལ་གོ་དགོས་རེད། ཁ་སང་བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་ཞུས་པ་ནང་བཞིན། ཨ་ནི་ཁྱེད་རྣམ་པ་ད་དུང་དྲན་གྱི་མི་འདུག་ན་ཡ། བྱ་བྱེད་ལས་གསུམ་གྱི་ཆིངས་ཆེན་པོ་གཉིས་པ་བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་ཨ་ནི་བྱེད་ལས་དང་བྱ་ལས་དང་བྱེད་ལས་རྣམ་གཞག་དེ་རྒྱས་ཤིང་རྒྱས་པ་བཤད་དུས། དེའི་ནང་ལ་ཕེབས་ནས་ཨ་ནི་གཟིགས་སོང་བ་ཡིན་ན། བྱེད་ལས་ཟེར་ན་ག་རེ། བྱ་ལས་ཟེར་ན་ག་རེ། བྱེད་ལས་ཟེར་ན་ག་རེ། ལམ་སང་བཀྲ་ལམ་མེ་ཞིབ་ཅིང་ཕྲ་བ་ནས་ཞུས་ཟིན་པ། འོ་དེ་ཡིན་དུས་ཙང་ནི་དེ་ག་རང་ལ་གོ་དགོས་རེད། ད་ད་ལྟ་དེ་ལ་ཞུ་ཡ་དེ་ག་རེ་ཟེར་ན། དེ་ལྟ་བུའི་དུས་གསུམ་མཚན་ཉིད་པ་དང་དུས་གསུམ་རྟག་པ་བ་གཉིས་ཤན་འབྱེད་ཡ་གི་ཆེད་དུ། འོ་དེ་ཆེད་དུ་ད་ལྟ་དེ་ནས་མར་ཞུས་བཞག་ཡོད། ད་འདི་ག་རེ་ཟེར་ན། ད་ལྟ་གཙོ་བོ་དུས་གསུམ་མཚན་ཉིད་པ་དང་དུས་གསུམ་རྟག་པ་བ་དེ་ད་ངོ་སྤྲོད་རེད་བ། ཁོ་རང་གི་དོན་དག་དེ་མར་ཞིབ་ཅིང་ཕྲ་བ་ནས་དོན་དང་ཐ་སྙད་དེ། ཐ་སྙད་གསུམ་ཐ་སྙད་གསུམ་རེད་བ། དོན་དང་ཐ་སྙད་དེ་ཞུས་ནས། ད་དཔེར་བརྗོད་ཀྱི་ལམ་ནས་ཨ་ནི་གོ། ད་འདི་ཞུ་དགོས་ཡ་ཡོད་མ་རེད། འདི་ཁྱེད་རྣམ་པ་ད་གོང་དུ་དུས་གསུམ་དགུ་ཕྲུགས་ཀྱི་ཐོག་ནས་མཁྱེན་འགྲོ་གི་རེད་བ། འདི་ལས་སླ་བོ་རེད། ད་དུས་གསུམ་རྟག་པ་བ་དེ་བྱེད་ལས་འདས་པ་དང་བྱེད་ལས་མ་འོངས་པ་དང་བྱེད་ལས་ད་ལྟ་བ། འདས་པ་རྟག་པ་བ་དང་མ་འོངས་པ་རྟག་པ་བ་དང་ད་ལྟ་བ་རྟག་པ་བ། འདི་གསུམ་པོ་དེ་ཨ་ནི་དཔེར་བརྗོད་ཀྱི་ལམ་ནས་ཨ་ནི་རིམ་པ་བཞིན་དུ་ཞུ་ཡ་ཡིན། ད་ད་ལྟ་གོང་དུ་དུས་གསུམ་མཚན་ཉིད་པ་དང་དུས་གསུམ་རྟག་པ་བ་གི་དོན་དག་དེ་མར་ཞུས་ནས། ད་དཔེར་བརྗོད་ཀྱི་ལམ་ནས་མར་ཞུས་པ་ཡིན་ན། ད་དུས་གསུམ་མཚན་ཉིད་པ་ཟེར་ཡ་དེ་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་བཞག་ཡོད་དུས་ཙང་ནས་ཞེ་དྲག་ཞེ་དྲག་ཅིག་ཞུ་མི་དགོས་པ་བྱས། ཡང་མཚན་གཞི་གཅིག་མ་བཀར་བ་ཡིན་ན་ཡང་ཁྱེད་རྣམ་པ་ཡང་དུས་གསུམ་རྟག་པ་བ་དེ་ཡག་པོ་མཁྱེན་ཐུབ་ཀྱི་མ་རེད་བ། ད་དེ་ལ་དང་པོ་ང་ཚོས་དངོས་པོ་བདག་གཞན་གྱི་རྣམ་གཞག་སྦྱངས་ཟིན་ཏོ། དེ་ང་ཚོ་ཟེར་དུས་ཁྱེད་རྣམ་པ་གཞི་བཞག་བྱས། ད་དངོས་པོ་བདག་གཞན་གྱི་རྣམ་གཞག་སྦྱངས་ཟིན་པ། ང་ཚོས་དུས་གསུམ་གྱི་རྣམ་གཞག་སྦྱོང་བཞིན་པ་ཡིན། ང་ཚོས་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་འབྲི་ཚུལ་སྦྱང་རྒྱུ་ཡིན། ད་དེ་ལྟ་བུའི་གི་འདས་པ་དང་ད་ལྟ་བ་དང་མ་འོངས་པ་གསུམ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དུས་གསུམ་མཚན་ཉིད་པ་ཆགས་བསྡད་ཡོད། གང་ཡིན་ཟེར་ན། ཁོ་བྱ་ཚིག་འདས་པ་བེད་སྤྱོད་བཏང་བ་ནང་བཞིན་བྱས་ནས་བྱ་བ་བྱས་ཟིན་པ་སྟོན་གྱི་ཡོད་རེད། བྱ་ཚིག་ད་ལྟ་བ་བེད་སྤྱོད་བཏང་བ་ནང་བཞིན་བྱ་བ་བྱེད་བཞིན་པ་སྟོན་གྱི་ཡོད་རེད། བྱ་ཚིག་མ་འོངས་པ་བེད་སྤྱོད་བཏང་བ་ནང་བཞིན་བྱ་བ་བྱ་རྒྱུ་སྟོན་གྱི་ཡོད་པ་དེ་ད་ཁོ་ཏག་ཏག་ཁོ་རང་རེད་འདུག་བ། དེ་ཡིན་པ་སོང་ཙང་དུས་གསུམ་མཚན་ཉིད་པ་ཟེར་དུས་དེ་འདྲས་ཅིག་ལ་ཡིན། ད་དེ་ཞེ་དྲག་ཞུ་མི་དགོས་བྱས་ལས་སླ་བོ་བྱས། ད་དུས་གསུམ་རྟག་པ་བ་ཟེར་དུས་ད་དེའི་ལྡོག་ཕྱོགས་དེ། ལྡོག་ཕྱོགས་ཟེར་ན་ཡང་འདྲ། དེ་ལྟ་བུའི་གི་བྱ་ཚིག་ཡིན་པ་ནི་འདས་མ་འོངས་ད་ལྟ་གསུམ་ཡིན་པ་གང་ཞིག་ལ། ཨ་ནི་བྱ་བ་བྱས་ཟིན་པ་དང་བྱེད་བཞིན་པ་དང་བྱ་རྒྱུ་སྟོན་པ་མ་ཡིན་པ་བྱས་ནས་བྱེད་ལས་བྱ་ལས་བྱེད་ལས་སྟོན་པ་ཅིག་ལ་ཨ་ནི་དུས་གསུམ་རྟག་པ་བ་ཟེར་དགོས་ར། དཔེར་བརྗོད་དབང་དུ་བཏང་བཞག་ན། ཨ་ནི་སྐྱེས་མཆོག་རང་གི་སྐྱོན་ལ་ལྟ་ཟེར། དེ་ལ་བྱ་ཚིག་ད་ལྟ་བ་བྱས། སྐྱེ་བོ་ངན་པ་གཞན་སྐྱོན་འཚོལ་ཟེར་དུས་བྱ་ཚིག་ད་ལྟ་བ་བྱས། རྨ་བྱ་རང་གི་ལུས་ལ་རྟོག་ཟེར་དུས་བྱ་ཚིག་ད་ལྟ་བ་བྱས། སྲིན་བྱ་གཞན་ལ་ལྟས་ངན་གཏོང་ཟེར་དུས་བྱ་ཚིག་ད་ལྟ་བ་བྱས། དེ་ཡིན་དུས་ཙང་ནི་ལྟ། འཚོལ། རྟོག། གཏོང་ཚང་མ་ཡང་བྱ་ཚིག་ད་ལྟ་བ་ཡིན་པ་ལ་རྩོད་མེད་ཡོངས་གྲགས། དེ་ཡང་བྱ་ཚིག་མགོ་གཅིག་རང་རེད་འདུག་བ། གཞན་པ་ལ་འཇུག་གི་ཡོད་མ་རེད། དེ་ལྟ་བུའི་བྱ་ཚིག་ད་ལྟ་བ་དེ་དག་གིས། བྱ་བ་བྱེད་བཞིན་པ་སྟོན་གྱི་ཡོད་རེད་པས་ཟེར་ན། བྱ་བ་བྱེད་བཞིན་པ་སྟོན་གྱི་ཡོད་མ་རེད་ད་ཟེར་ན། ད་དེ་གནད་འགག་མཁྱེན་དགོས་རེད་བ། དེ་ཡིན་པ་སོང་ཙང་དེ་ལྟ་བུ་བྱ་ཚིག་ད་ལྟ་བ་དེ་ཚོ་དུས་གསུམ་མཚན་ཉིད་པ་མ་ཡིན། བྱ་ཚིག་ད་ལྟ་བ་མཚན་ཉིད་པ་མ་ཡིན་ད་ཟེར་ན་ག་རེ་ཟེར་ན། དུས་གསུམ་རྟག་པ་བ་ཡིན། བྱ་ཚིག་ད་ལྟ་བ་རྟག་པ་བ་ཡིན། བྱ་ཚིག་ད་ལྟ་བ་རྟག་པ་བ་ཡིན་ན་དེ་ག་རེ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། སྐྱེས་མཆོག་རང་གི་སྐྱོན་ལ་ལྟ་བར་བྱེད་དོ་ཟེར་ན། ད་དོན་དག་ལ་འདི་སྟོན་གྱི་ཡོད་རེད་བ། ལྟ་བར་བྱེད། འཚོལ་བར་བྱེད། རྟོག་པར་བྱེད། གཏོང་བར་བྱེད་དོ་ཟེར་ནས། ད་དོན་དག་ལ་ག་རེ་སྟོན་གྱི་ཡོད་རེད། དེ་ཆ་ཚང་གི་འདི་བསྡུས་བཞག་རེད་བ། བྱེད་ལས་གསལ་བྱེད་ཀྱི་སྒྲ་དེ་བསྡུས་བཞག་ནས་ཤིན་ཏུ་བསྡུས་པ་བྱས། འདི་དུས་དེ་ལྟ་བར་བྱེད། འཚོལ་བར་བྱེད། རྟོག་པར་བྱེད། གཏོང་བར་བྱེད་ཟེར་དུས་དོན་དག་ལ་དེ་དག་ཐམས་ཅད་ཀྱིས་ཡང་ག་རེ་སྟོན་གྱི་ཡོད་རེད་ཟེར་ན། བྱེད་ལས་སྟོན་གྱི་འདུག་བ། འདི་དུས་བྱ་བ་བྱེད་བཞིན་པ་སྟོན་གྱི་ཡོད་མ་རེད། སྐྱེས་མཆོག་རང་གི་སྐྱོན་ལ་ལྟ་བཞིན་པ་རེད་འདུག་ཟེར་སྟོན་ཡ་ཡོད་མ་རེད། སྐྱེ་བོ་ངན་པ་གཞན་སྐྱོན་འཚོལ་བཞིན་པ་རེད་འདུག་ཟེར་བའི་དོན་དག་མ་རེད། རྨ་བྱ་རང་གི་ལུས་ལ་རྟོག་བཞིན་པ་རེད་འདུག་ཟེར་བའི་དོན་དག་མ་རེད། སྲིན་བྱ་གཞན་ལ་ལྟས་ངན་གཏོང་བཞིན་པ་ཟེར་བའི་དོན་དག་མ་རེད་བ། དེ་འདྲ་འདྲ་བོ་གོ་སོང་ན་དེ་གོ་རྒྱུ་ཚོར་རྒྱུ་མེད་རྒྱུ་ཆགས་འགྲོ་རེད། དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་བ། དེ་ཡིན་པ་སོང་ཙང་དེ་དག་ཐམས་ཅད་ཀྱིས་ཡང་བྱེད་ལས་སྟོན་གྱི་ཡོད་མ་གཏོགས་བྱ་བ་བྱེད་བཞིན་པ་སྟོན་གྱི་ཡོད་མ་རེད་ད་ཟེར་ནས། ད་དེ་གནད་འགག་དེ་ངེས་པར་དུ་མཁྱེན་དགོས་རེད། ད་འདི་གཉིས་ཞིབ་ཆ་བྱས་ནས་འདི་སྟོན་གྱི་ཡོད་མ་རེད། འདི་སྟོན་གྱི་ཡོད་རེད་ཟེར་ནས། ད་བྱེད་ལས་ཟེར་ཡ་དེ་ག་འདྲ་འདྲ་བོ་ཅིག་རེད་ཟེར་དུས། ཁ་སང་གོང་དུ་བྱ་བྱེད་ལས་གསུམ་བཤད་པའི་སྐབས་སུ་བྱེད་ལས་བྱ་ལས་བྱེད་ལས་ཞིབ་ཅིང་ཕྲ་བ་ནས་ཡང་ནས་ཡང་དུ་དཔེར་བརྗོད་དང་བཅས་པ་བྱས་ནས་མང་པོ་ཞུས་ཡོད། དེ་ག་རང་ལ་གོ་དགོས་རེད། དེ་ཡིན་དུས་ཙང་ཁྱེད་རྣམ་པ་ད་དུང་ཡག་པོ་ཅིག་དྲན་གྱི་མི་འདུག་ན། ཡ་བྱ་བྱེད་ལས་གསུམ་གྱི་རྣམ་གཞག་ལ་ཡང་བསྐྱར་ཅིག་ཕེབས་ནས་གཟིགས་བཞག་པ་ཡིན་ན། བྱེད་ལས་ཀྱི་དོན་དག་ག་འདྲ་རེད་འདུག་བྱ་ལས་ཀྱི་དོན་དག་ག་འདྲ་འདུག་བྱེད་ལས་ཀྱི་དོན་དག་ག་འདྲ་འདུག་གསལ་པོ་གསལ་རྐྱང་མཁྱེན་འགྲོ་གི་རེད་བ། འོ་དེ་ཡིན་དུས་ད་ཁ་སང་གོང་དུ་འདི་དཔེར་བརྗོད་དེ་ཡང་ཞུས་ཟིན་པ་རེད། ཡིན་ན་ཡང་ད་ལྟ་དེ་ལ་དུས་གསུམ་མཚན་ཉིད་པ་དང་དུས་གསུམ་རྟག་པ་བ་ཟེར་གྱི་ཐ་སྙད་ཀྱི་ཐོག་ནས་ལྟོ་སྦྱར་ནས་མར་ཞུས་ཡོང་དུས་དེ་ནི་ཡང་གསལ་པོ་ཆགས་འགྲོ་གི་རེད་བ། འོ་འདུག་བྱས་ནས་མཁྱེན་དགོས་རེད། འདིའི་རྗེས་སུ་མཁས་པ་དྲང་པོ་གུས་པས་བསྟེན་ཟེར་དུས་བྱ་ཚིག་མ་འོངས་པ་གཅིག་མཁས་པ་གཡོ་ཅན་ཤེས་ན་ཟབ་ཟེར་དུས་བྱ་ཚིག་མ་འོངས་པ་གཅིག་རྨོངས་པ་དྲང་པོ་བྱམས་པས་བསྐྱངས་ཟེར་དུས་བྱ་ཚིག་མ་འོངས་པ་གཅིག་རྨོངས་པ་གཡོ་ཅན་མྱུར་དུ་སྤང་ཟེར་དུས་བྱ་ཚིག་མ་འོངས་པ་གཅིག་དེ་དུས་བསྟེན། ཟབ། བསྐྱངས། སྤང་ཟེར་དུས་བྱ་ཚིག་མ་འོངས་པ་བཞི་ཐམ་པ་འདུག་བ། ད་དེ་གོང་མ་གཉིས་པོ་དེ་ཏོག་ཙམ་བྱ་ཚིག་མགོ་གཉིས། མ་འོངས་པ་དང་ད་ལྟ་ག་རེ་ཟེར། འདི་འདས་པ་དང་ མ་འོངས་པ་གཉིས་དགོས་གཉིས་བྱས་འདི་ད་ལྟ་བ་དང་མ་འོངས་པ་དགོས་གཉིས་རེད་དེ། ཡིན་ན་ཡང་ད་ལྟ་དེ་མ་འོངས་པ་རང་ལ་གོ་དགོས་རེད། གོ་དགོས་འདུག་བ། ད་དེ་ཀྱང་བའོ་ས་ཀ་ཏ་ཀ་དེ་ཀྱང་ང་ཀྱང་ཟེར་དེ་ས་པ་ཏ་པ་ས་པ་ཏ་པ་ང་པང་ཟེར་འདི་གཉིས་པོ་དེ་ག་རེ་ཟེར་ན་བྱ་ཚིག་མ་འོངས་པ་ད་རྩོད་མེད་ཡོངས་གྲགས་བྱ་ཚིག་མ་འོངས་པ་ལ་མ་གཏོགས་འདས་པ་དང་ད་ལྟ་བ་ལ་རྩ་བ་ཉིད་ནས་གོ་ར་དེ་དག་ཆ་དེ་འཇུག་གི་མ་རེད་བ། དེ་ཡིན་དུས་ཙང་ནི་ད་དེ་བྱ་ཚིག་མ་འོངས་པ་གསུམ་བཞི་ཡོད་རེད། བྱ་ཚིག་མ་འོངས་པ་བཞི་པོ་དེ་གིས་བྱ་བ་བྱ་རྒྱུ་སྟོན་གྱི་ཡོད་རེད་བས་ཟེར་ན་སྟོན་གྱི་ཡོད་མ་རེད། ཁྱེད་ཚོ་བྱ་བ་འབྱུང་རྒྱུ་སྟོན་གྱི་ཡོད་རེད་ཟེར་ན་སྟོན་གྱི་ཡོད་མ་རེད། བྱ་བ་གང་ཡིན་རུང་སྒྲུབ་རྒྱུ་སྟོན་གྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་དུས་གསུམ་མཚན་ཉིད་པ་མ་ཡིན་ཟེར་བ་རེད། ཁྱེད་ཚོ་དེ། དུས་གསུམ་མཚན་ཉིད་པའི་ནང་གི་དུས་གསུམ་མཚན་ཉིད་པའི་གི་བྱ་ཚིག་མ་འོངས་པ་དེ་མ་ཡིན། འོ་ན་གང་ཡིན་ཟེར་ན་དུས་གསུམ་རྟག་པ་བ་ཡིན། དུས་གསུམ་རྟག་པ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དེ་དག་གི་བྱ་ལས་བསྟན་གྱི་ཡོད། བྱ་ལས་བསྟན་སྟངས་ག་རེ་ཟེར་ན་མཁས་པ་དྲང་པོ་གུས་པས་ཨ་ནི་བསྟེན་པར་བྱ་ཟེར་བའི་དོན་དག་རེད། མཁས་པ་གཡོ་ཅན་ཤེས་ན་གཟབ་པར་བྱ་ཟེར་བའི་དོན་དག་རེད་བ། རྨོངས་པ་དྲང་པོ་བྱམས་པས་བསྐྱང་བར་བྱ་ཟེར་བའི་དོན་དག་རེད། རྨོངས་པ་གཡོ་ཅན་མྱུར་དུ་སྤང་བར་བྱ་ཟེར། ད་འདི་བྱ་ལས་ས་བཅད་ད་སྤང་བར་བྱའོ་ཟེར་ན་ཡང་འགྲིག་གི་རེད། ད་བྱ་ལས་ས་བཅད་ཀྱི་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་བཞི་ཡོད་པའི་ནང་ནས་ཤིན་ཏུ་བསྡུས་པ་དེ་བེད་སྤྱོད་དང་དོན་དག་ལ་བསྟེན་པར་བྱ། གཟབ་པར་བྱ། བསྐྱང་བར་བྱ། སྤང་བར་བྱ་ཟེར་བའི་དོན་དག་རེད་འདུག་བ། དེ་ཡིན་དུས་ཙང་ནི་དེ་དག་གིས་ག་རེ་བསྟན་གྱི་ཡོད་རེད། དོན་དག་ལ་བྱ་ལས་བསྟན་གྱི་ཡོད། འོ་འདུག་བྱས་ནས། དེ་ཡིན་དུས་ཙང་ནི་བྱ་ལས་བསྟན་གྱི་ཡོད་པ་སོང་ཙང་དེ་དུས་གསུམ་རྟག་པ་བ་ཡིན། དེ་བྱ་ལས་བསྟན་གྱི་རེད་མ་གཏོགས་བྱ་བ་བྱ་རྒྱུ་སྟོན་གྱི་མེད་ཟེར་ནས་ད་དེ་ངེས་པར་དུ་མཁྱེན་དགོས་རེད་ད། འོ་བྱ་ལས་བསྟན་གྱི་ཡོད། ད་དེ་ཡིན་དུས་ཙང་ནི་དེ་ལྟ་བུའི་གི་བྱ་འདི་གི་ཐོག་ནས་གནད་འགག་དེ་དུས་གསུམ་མཚན་ཉིད་པ་དང་དུས་གསུམ་རྟག་པ་བ་གཉིས་ཀྱི་ཤན་དེ་ཡག་པོ་ཅིག་ཕྱེ་འགྲོ་གི་འདུག་བ། དུས་གསུམ་རྟག་པ་བའི་གི་དུས་ད་ལྟ་བ་བྱས། དུས་གསུམ་རྟག་པ་བའི་དུས་མ་འོངས་པ་བྱས། ད་དུས་གསུམ་རྟག་པ་བའི་གི་དུས་འདས་པ་དེ་ག་ནས་ཟེར་ན་དེ་འདུག་བ། ད་འདི་གཉིས་པོ་འདི་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད། དེ་ནས་མར་སྤྱོད་འཇུག་གི་ཚིགས་བཅད་དྲངས་བཞག་ཡོད། བདག་ནི་བསྲེགས་ཏེ་བསད་གྱུར་ཏམ་ཟེར་དུས་བསྲེགས་ཟེར་དུས་འདས་ཚིག་ཅིག་བསད་ཟེར་དུས་འདས་ཚིག་ཅིག་གྱུར་ཟེར་དུས་འདས་ཚིག་ཅིག་བདག་གི་མགོ་བོ་བཅད་ཀྱང་སླ་ཡི་ཟེར་བཅད་ཟེར་དུས་འདས་ཚིག་ཅིག་ད་འདི་ལྟ་བུའི་གི་འདས་ཚིག་བཞི་ཀ་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དུས་གསུམ་མཚན་ཉིད་པ་དང་རྟག་པ་བ་གཉིས་ཀྱི་ནང་ནས་དུས་གསུམ་མཚན་ཉིད་པ་མ་རེད། དུས་གསུམ་རྟག་པ་བ་ཡིན། དུས་གསུམ་རྟག་པ་བ་ཡིན་སྟངས་ག་རེ་ཟེར་ན་བདག་ནི་ཨ་ནི་བསྲེག་པར་བྱས་ཏེ་ཟེར་བའི་དོན་དག་རེད། བྱེད་ལས་སྟོན་དགོས་རེད་བ། འདི་བསྲེག་པར་བྱས་ཏེ། དེ་ག་ནང་བཞིན་བསད་པར་བྱས་ཟེར་བའི་དོན་དག་ར། བསད་པར་བྱས་པར་ཨ་ནི་གྱུར་ཀྱང་། འོ་འདུག་བྱས་ནས་དེ་ཡིན་དུས་ཙང་ནི་ག་རེ་འདུག་བསད་པར་བྱས། བསྲེག་པར་བྱས་ཟེར་དུས་བྱེད་ལས་དེ་བསྟན་གྱི་ཡོད། དེ་ག་ནང་བཞིན་འོག་དེ་ལ་བདག་གི་མགོ་བོ་བཅད་པར་བྱས་ཀྱང་སླ་ཡི། དོན་དག་ལ་དེ་རེད་བ། བཅད་པར་བྱས་ཀྱང་སླ་ཡི། དེ་ཡིན་དུས་ཙང་ནི་དེ་ག་རེ་བསྟན་གྱི་འདུག་བྱེད་ལས་བསྟན་དགོས་རེད། དོན་དག་ལ་ག་རེ། འདི་ད་ཁ་སང་གོང་དུ། ད་བྱེད་ལས་དང་བྱ་ལས་དང་བྱེད་ལས་གསུམ་གྱི་ནང་ནས་ད་འདི་གི་བྱེད་ལས་བསྟན་གྱི་ཡོད། འོ་ན་འདི་གི་བྱ་བ་བྱས་ཟིན་པ་དེ། དུས་གསུམ་མཚན་ཉིད་པ་ནང་བཞིན་བྱས་ནས་བྱ་བ་བྱས་ཟིན་པ་བསྟན་གྱི་ཡོད་པས་ཟེར་ན་བསྟན་གྱི་ཡོད་མ་རེད་ད་ཟེར་ནས་མཁྱེན་སོང་ང་། འོ་འདུག་བྱས་ནས་ད་འདི་གནད་འགག་དེ་མཁྱེན་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ཡིན་དུས། ད་དེའི་ནང་ནས་ད་ལྟ་ཕ་གི་བྱེད་ལས་དང་བྱ་བ་འདི། བྱེད་ལས་སྟོན་པའི་གི་དུས་ད་ལྟ་བ་དེ་དང་བྱེད་བཞིན་པ་སྟོན་པའི་གི་དུས་ད་ལྟ་བ་གཉིས་ལ་གནམ་ས་གི་ཁྱད་པར་ཡོད་རེད། ད་དེ་གཉིས་རྦད་ཁོ་རང་ཁྱད་པར་ཆེན་པོ་ཡོད་རེད། དེ་ག་ནང་བཞིན་བྱས་ནས་བྱ་ལས་སྟོན་པའི་གི་དུས་མ་འོངས་པ་དེ་ཚོ་དང་བྱ་བ་བྱ་རྒྱུ་སྟོན་པའི་གི་དུས་མ་འོངས་པ་དེ་ལྟ་བུ་ཡིན་པ་ཡིན་ན་དེ་གཉིས་ལ་ཡང་གནམ་ས་གི་ཁྱད་པར་ཡོད། ཧ་ཅང་གི་ཁྱད་པར་ཆེན་པོ་ཡོད། ཡིན་ན་ཡང་ད་བྱེད་ལས་སྟོན་པའི་གི་དུས་འདས་པ་དེ་དང་བྱ་བ་བྱས་ཟིན་པ་སྟོན་པའི་གི་དུས་འདས་པ་དེ་ལྟ་བུ་དེ་གཉིས་པོ་བྱེད་ལས་སྟོན་པ་དང་བྱས་ཟིན་སྟོན་པ་གཉིས་ལ་ཕ་གི་གཉིས་ནང་བཞིན་བྱས་ནས་གནམ་ས་གི་ཁྱད་པར་ཆེན་པོ་ཧ་ཅང་གི་ཁྱད་པར་ཆེན་པོ་དེ་འདྲ་ཡོད་རེད་པས་ཟེར་ན་ཡོད་མ་རེད་ད་ཟེར། ད་དེ་ཡང་མཁྱེན་དགོས་རེད་ད། ཡིན་ན་ཡང་ད་རྦད་ཁོ་རང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ལ་ཡང་ང་ཚོ་གོ་བ་སླེབས་ཐུབ་ཀྱི་རེད་པས་ཟེར་ན་དེ་ཡང་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙང་ནི་འདི་གསུམ་པོ་འདི་བྱེད་ལས་བྱ་ལས་བྱེད་ལས་ཟེར་ནས་གསུམ་མཉམ་དུ་ལ་ད་ཕ་གི་ལ་ད་ལྟ་བ་དང་མ་འོངས་པ་ཡོད་པ་ནང་བཞིན་འདས་པ་ཡང་ཡོད་རེད་ད་ཟེར་ནས་འདི་སྟོན་ཡག་གི་ཆེད་དུ་དེ་ཡང་ལ་ཡང་སྦྱར་བཞག་རེད་བ། ད་འདི་ལ་བྱ་བ་བྱས་ཟིན་པའི་གོ་བ་དེ་ཡང་ཏོག་ཏོག་སླེབས་ཡོང་གི་རེད། ཕ་གི་གཉིས་ལ་རྩ་བ་ཉིད་ནས་སླེབས་ཀྱི་ཡོད་མ་རེད་བ། དེ་ག་ནང་བཞིན་སོལ་བ་སྦས་ཏེ་བཀྲུས་ན་ཡང་ཁ་དོག་དཀར་བ་མི་སྲིད་དོ་ཟེར། དེའི་སྐབས་སུ་འདི་བྱ་ཚིག་འདས་པ་བའོ་ཀ་ར་བཀྲ་ཤིས་ཀྱིས་བཀྲུས་ས་བཀྲུས་ཟེར་གྱི་འདུག་བ། ད་དེ་དངོས་གནས་ཁོ་ར་ད་བྱེད་ལས་སྟོན་པ་རང་ཆགས་བསྡད་རེད། ག་རེ་རེད། བཀྲུས་པར་བྱས་ན་ཡང་ཟེར་བའི་དོན་དག་རེད་བ། དོན་དག་ལ་ག་རེ་འདུག་ཡ། བཀྲུས་པར་བྱས་ཟེར་བའི་དོན་དག་རེད། འདི་བྱ་བ་བྱས་ཟིན་པ་ཟེར་དུས་གསུམ་མཚན་ཉིད་པ་དེ་གི་སྐད་ཆ་ཆགས་ཀྱི་ཡོད་མ་རེད། བཀྲུས་པར་བྱས་ཟེར་ནས་བྱེད་ལས་སྟོན་གྱི་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་དུས་གསུམ་རྟག་པ་བ་ཡིན་ཟེར། ད་འདིའི་ནང་ལ། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། ད་དེ་འདུད་པར་མི་བྱ་ཟེར། འོ་ད་འདི་ག་རེ་ཟེར་ན་ད་ཡང་འདི་མ་རེད་ད། བྱེད་ལས་སྟོན་པ་མ་རེད། བྱ་ལས་སྟོན་པ་ཡིན། འདི་འདུད་པར་བྱ་ཟེར་ནས་བྱ་ལས་སྟོན་པ། འདི་འདུད་ཟེར་ཡ་འདི་དང་འདི་བྱ་ཟེར་ཡ་གཉིས་འདི་བྱ་ལས་སྟོན་དགོས། འདུད་པར་བྱ་ཟེར་དུས་བྱ་ལས་གསལ་བྱེད་ཀྱི་སྒྲ་འདི་རྦད་ཁོ་རང་རྒྱས་པ་བེད་སྤྱོད་བཏང་བཞག་རེད་བ། ད་འདི་དགག་སྒྲ་ཅིག་རྒྱག་བཞག་རེད། དགག་སྒྲ་འདི་བརྒྱབ་ན་ཡང་འགྲིག་གོ། དགག་སྒྲ་སླེབས་ན་འདྲ་མ་སླེབས་ན་དོན་དག་ལ་བྱ་ལས་གསལ་བྱེད་ཀྱི་སྒྲ་རང་ཆགས་བསྡད་ཀྱི་རེད་བ། བྱ་ལས་དགག་སྒྲ་གི་ཐོག་ནས་སླེབས་ཡོང་གི་ཡོད། འོ་དེ་ཡིན་དུས་ཡང་ཁ་ཁ་བཏང་ཤེས་པ་བྱེད་དགོས་རེད་ད། ད་ད་ལྟ་དེ་ལ་དཔེར་བརྗོད་དེ་ཡང་ཕ་གི་ད་ལྟ་བ་རྐྱང་རྐྱང་དེ་མ་འོངས་པ་རྐྱང་རྐྱང་དེ་ལ་འདས་ཚིག་མང་པོ་ཡོད་པ་དེ་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཁྱེད་རྣམ་པ་གོ་བ་གསལ་པོ་ཕོག་ཡ་ཆེད་དུ། ད་དེ་མ་ཡིན་པ་ཡང་དུས་དང་རྣམ་པ་ཀུན་ཏུ་ཚིགས་བཅད་གཅིག་གི་ནང་ལ་དེ་ད་ལྟ་བ་རྐྱང་རྐྱང་དང་མ་འོངས་པ་རྐྱང་རྐྱང་འདས་པ་རྐྱང་རྐྱང་སླེབས་པའི་ངེས་པ་ཡོད་མ་རེད། ཡོད་རེད་པས་ཟེར་ན་ཡོད་མ་རེད། ཚིགས་བཅད་གཅིག་གི་ནང་ལ་བྱེད་ལས་སྟོན་པའི་གི་དུས་གསུམ་རྟག་པ་བ་དེ་གཉིས་གཅིག་གཉིས་གཅིག་ཨ་ནི་དེ་བྱ་ལས་སྟོན་པའི་གི་དུས་གསུམ་རྟག་པ་བ་མ་འོངས་པ་དེ་གཅིག་གཉིས་གཅིག་ཨ་ནི་འདས་ཚིག་བྱེད་ལས་སྟོན་པའི་གི་འདས་ཚིག་དེ་ཡང་གཅིག་གཉིས་གཅིག་ཡང་དུས་གསུམ་མཚན་ཉིད་པ་ཡང་གཅིག་གཉིས་གཅིག་འདྲ་མི་འདྲ་སྤེལ་ནས་ཡོང་ཆོག་གི་ཡོད་རེད། དེ་ཁྱེད་རྣམ་པ་གི་དཔེར་བརྗོད་དེ་ག་བ་ག་ས་ལ་གཟིགས་ནས་མཁྱེན་འགྲོ་གི་རེད།